རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱི་སྣེ་ཁྲིད་འོག་གཞིས་ཆགས་ཀྱི་ལས་འཆར་ཚོགས་ཆུང་ནས་འདས་པའི་ལོ་ངོ་གཉིས་ལྷག་གི་རིང་། གཞིས་ཁོངས་དེའི་སློབ་གྲྭ་དང་རྒན་གསོ་ཁང་། དེ་བཞིན་མགྲོན་ཁང་དང་ཚོགས་ཁང་། གཞན་ཡང་ལུས་སྦྱོང་ཁང་དང་གཞུང་ལམ་བསྐྱར་གསོ་བཅས་ཀྱི་འཛུགས་སྐྲུན་གྱི་ལས་གཞི་སྤེལ་དང་སྤེལ་བཞིན་པ་དེ་དག་གི་ཐོག་ཁྱོན་བསྡོམས་པའི་མ་གནས་ཧིན་སྒོར་101400་ལྷག་གི་འཛུགས་སྐྲུན་གྱི་ལས་གཞི་སྤེལ་གནང་ཡོད་པ་རེད། ཀོ་ལེ་གྷལ་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་ད་ལྟ་ལས་གཞི་མང་པོ་ཅིག་འདུག་འགྲོ་དང་འགྲོ་བཞིན་པ་འདུག་ཆགས་བསྡད་ཡོད་རེད། ཨ་ནི་ལས་གཞི་ཆ་ཚང་འདྲ་བོ་བསྡོམས་པ་ཡིན་ན་ད་ཕལ་ཆེར་101400་འདྲ་བོ་ཅིག་གི་ལས་འཆར་ད་ད་ལྟ་ས་གནས་འགོ་འཛིན་རྩིས་ལེན་པ་ནས་བྱས་བྱས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ལས་གཞི་དེ་དག་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ལས་ཁུངས་བཟོ་བཅོས་གནང་རྒྱུའི་ཆེད་ཧིན་སྒོར་15000་ཙམ་ཞིག་དང་། མགྲོན་ཁང་གསར་རྒྱག་གི་ཆེད་ཧིན་སྒོར་11300་དང་ཕྱེད་ཀ་གནང་བ་ལས། དེ་མིན་འགྲོ་གྲོན་གཞན་རྣམས་ས་གནས་ཀྱི་རོགས་ཚོགས་སོགས་ལས་རོགས་དངུལ་ཐབས་འཚོལ་གནང་བ་ལས་མང་ཤོས་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད་འདུག། རོགས་རམ་ཕོན་ཆེ་ཤོས་གནང་མཁན་དེ་ཨ་ནི་སྐྱབས་རྗེ་བཟོད་པ་རིན་པོ་ཆེ་ཆགས་བསྡད་ཡོད་ཞུ་ཡ་ཡོད་རེད་བ། ཨ་ནི་འདི་བྱེད་དུས་ད་ལྟ་ཚོགས་ཁང་གསར་རྒྱག་གི་ལས་གཞི་དེ་ད་མཇུག་སྒྲིལ་བ་འདྲ་བོ་འདུག་ཆགས་བསྡད་ཡོད་རེད་བ། ད་ད་ལྟ་འདི་ནང་ལོགས་ལ་ཡ་ཨ་ནི་བཟོད་པ་རིན་པོ་ཆེ་གིས་ཕལ་ཆེར་བསྡོམས་པའི་གི་150,000་འདྲ་བོ་ཅིག་གི་ཨ་ནི་རོགས་རམ་གསོལ་རས་གནང་བྱས་རེད་བ། ཨ་ནི་ད་ལྟ་འཛུགས་སྐྲུན་ལས་གཞི་འདི་ད་ད་ལྟ་ལྕགས་རི་སྐོར་ཡ་མ་གཏོགས་ད་ཚོགས་ཁང་ཨ་མའི་གི་ལས་གཞི་འདི་ཆ་ཚང་གྲུབ་ཟིན་པ་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། ཀོ་ལེ་གྷལ་ལ་སླེབས་པའི་སྐབས་ལ་ཡ་ཨ་ནི་སོ་སོའི་དཔེ་མ་སྲིད་པའི་སེམས་པ་དགའ་ཚོར་འདྲ་བོ་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ད་2015་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཧུན་སུར་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ངའི་འདུག་སེ་རྒྱབ་ལོགས་ནས་ཞུས་གནང་བྱས། ཁྱོད་རང་ལས་ཀ་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་ཟེར་བྱས་ཡོངས་གྲགས་རེད་འདུག་ད་ནི་དཔེ་ཡག་པོ་རེད། ཨ་ནི་ད་ད་ལྟ་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ནས་ད་ཧུན་སུར་དང་ཀོ་ལེ་གྷལ་དེ་ཚོ་ཨ་ནི་དངོས་གནས་གཞིས་ཆགས་སྐྱོ་བ་གྲས་ཀ་རེད་བ། དེ་ཚོ་ནང་ལོགས་ལ་ཡ་ཏེས་ལས་ཀ་བྱེད་ཐུབ་མཁན་བསྡད་ཐུབ་ན་ཡག་པོ་འདུག་བ། ཨ་ནི་ད་ལྟ་ཁྱེད་རང་གནས་སྤོས་བཏང་ན་འགྲིག་གི་མི་འདུག་ཟེར་བྱས་བྱས་དགོན་སྡེ་གྲྭ་ཚང་དང་ད་དགོན་པ་ཁག་དང་རྒྱ་དགོན་ཁག་རེད། ད་ག་ནང་བཞིན་ཚོགས་པ་ཁག་ཚང་མས་ཀྱི་ཨ་ནི་བཀའ་ཤག་ལ་སྙན་ཞུ་རྒྱག་རེད་ལབ་འདུག་བ། དཔེ་མ་སྲིད་ཡག་པོ་རེད། ད་ཁྱོད་རང་ད་ལྟ་དཔེ་མ་སྲིད་ཡག་པོ་བྱས་ཤག་ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ་ཟེར་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུག་ཞུས་གནང་སོང་བ། ཡང་དོན་ལྡན་གླིང་རྩེད་མོ་ཚོགས་པའི་ཚོགས་གཙོ་ཟུར་པ་ཐུབ་བསྟན་ལགས་ཀྱིས་གསུངས་ན། ཀོ་ལེ་གྷལ་གཞིས་ཆགས་དེ་ནི་ཁུག་ཀྱོག་དང་གཞིས་ཆགས་གཞན་དང་བསྡུར་བ་ཡིན་ན། རྗེས་ལུས་ཀྱི་རྣམ་པ་ཡོད་པ་དེ་དགེ་ལེགས་འབྱུང་གནས་ལགས་ས་གནས་འགོ་འཛིན་དུ་བསྐོ་གཞག་བྱུང་སྐབས། དགའ་ཚོར་དང་སྦྲགས་རེ་བ་གསར་པ་ཞིག་བྱུང་བ་ཞིག་གསུངས་ཀྱིས་ཁོང་ནས་ཀྱང་གཞིས་ཆགས་ཀྱི་ནང་ལས་གཞི་མང་དག་ཞིག་སྤེལ་ཡོད་སྐོར་གསུངས་གནང་བྱུང་། དངོས་གནས་ལོ་གསུམ་མན་ཙམ་ཞིག་འདུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐུ་ངོ་གིས་དངོས་གནས་དྲང་གནས་ད་དངོས་གནས་ཅིག་གི་མིག་མཐོང་ཡས་ཡོད་པ་ཅིག་ང་རང་ཚོ་གཞོན་སྐྱེས་ཚོ་ལ་ལུས་སྦྱོང་ཁང་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭ་འཛིན་ཁང་དང་མགྲོན་ཁང་། ད་ག་ནང་བཞིན་མི་མང་ཚོགས་ཁང་། རྒན་གསོ་ཁང་། ལམ་ཁ་བྱས་བྱས་ད་གང་ཅིའི་ལས་གཞི་མང་པོ་ཞེ་པོ་ཅིག་ད་ལྟ་ཡིན་ནའི་ད་ལྟ་མཇུག་སྒྲིལ་ཡས་ལྷག་བསྡད་པ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཅིག་མི་མང་གི་ངོས་ནས་ཚང་མས་ཀྱི་དགའ་བོ་དང་སྐུ་ངོ་ལ་ཡ་བསྔགས་བརྗོད་འདུག་གནང་བསྡད་ཡོད་རེད། སོ་སོ་སྒེར་གྱི་ངོས་ནས་ཡིན་ནའི་100%་ནས་100་སྐུ་ངོ་གི་ངོས་ནས་དྲང་གནས་ཕྱག་ལས་གནང་བ་དེ་ཚོ་ལ་ཡ་བསྔགས་བརྗོད་དང་རྒྱབ་སྐྱོར་ཞུ་གི་ཡོད་ཅེས་བྱས་ཞུ་ཡ་ཡིན། དགེ་ལེགས་འབྱུང་གནས་ལགས་སུ་སྤྱི་པའི་ཞབས་ཞུ་བསྒྲུབ་རྒྱུར་འདུན་པ་ཡོད་པ་གཞིར་བཟུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དབྱིན་ཡུལ་དུ་ཡོད་པའི་ཁོང་གི་གཅེན་མོའི་དཔལ་འབྱོར་རྒྱབ་རྟེན་ལ་བརྟེན་ནས། ཁོང་དགུང་ལོ་17་སྐབས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་ལས་ཁུངས་ཀྱི་ནང་། སྐྱབས་བཅོལ་ལག་དེབ་དོ་དམ་པའི་འགན་འཁུར་བཞེས་གནང་བ་ནས་བཟུང་སྟེ། ད་ལྟ་ས་གནས་འགོ་འཛིན་གྱི་ལས་ཁུར་ཞུས་ཏེ་ཁྱོན་མི་ལོ་33་གྱི་རིང་། སྤྱི་པའི་ལས་དོན་བསྒྲུབས་གནང་ཡོད་པ་ལས་ཕྱི་ལོ་2014་ལོར། བཀའ་ཤག་གོང་མའི་སྐབས་ཁོང་ཧུན་སུར་དང་སྦེལ་ཀོབ་ལུགས་བསམ་གཞིས་ཁོངས་གཉིས་ཀྱི་ནང་། ལོ་གཉིས་རེ་གནང་སྟེ་ལོ་བཞིའི་རིང་གཞིས་ཁོངས་གཉིས་སུ་ས་གནས་འགོ་འཛིན་དུ་ཆོད་གན་ངོ་བོའི་ཐོག་ནས་བསྐོ་གཞག་བྱུང་ཞིང་། གཞིས་ཁོངས་གཉིས་པོ་སོ་སོའི་ནང་གཙོ་བོ་གཞུང་ལམ་བསྐྱར་གསོ་དང་། རྒན་གསོ་ཁང་གི་འཛུགས་སྐྲུན་གྱི་ལས་གཞི་སྤེལ་གནང་ཡོད་པ་དང་། ཕྱི་ལོ་2019་ལོའི་ཟླ་བ་གསུམ་པའི་ཚེས་1་ཉིན། ཁོང་ཀོ་ལེ་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་དུ་དམིགས་བསལ་བསྐོ་གཞག་གིས་ཕྱི་ལོ་2021་ལོའི་ཟླ་བ་བདུན་པའི་ཚེས་27་ཉིན་དུས་ཡུན་རྫོགས་ཀྱི་ཡོད་དུས། སྐབས་16་པའི་བཀའ་ཤག་གི་ལས་བྱེད་དམིགས་བསལ་བསྐོ་གཞག་གནང་རྒྱུ་ཕྱིར་བསྡུ་གནང་ཡོད་ཀྱང་ས་གནས་སུ་ལས་གཞི་མང་པོ་ཞིག་མཇུག་སྐྱོང་གནང་དགོས་པ་སོང་གཞིས་ཁོངས་དེའི་ཚོགས་སྡེ་ཁག་ནས་བཀའ་ཤག་ལ་རེ་སྐུལ་ཞུས་པ་གཞིར་བཟུང་གིས། ཁོང་ཟླ་བ་11་རིང་ངལ་ལས་ངོ་བོའི་ཐོག་ནས་ལས་ཡུན་ཕར་འགྱངས་གནང་སྟེ་འདི་ལོ་སྤྱི་ཟླ་བདུན་པའི་ཚེས་27་ཉིན་ཁོང་ལས་ཡུན་རྫོགས་ཀྱི་ཡོད་དུས། ཁོང་གིས་གཞིས་ཁོངས་དེའི་ནང་ལས་གཞི་བརྩམས་བཞིན་པ་ཁག་དུས་ཡུན་དེའི་ནང་མཇུག་སྐྱོང་ཡོང་ཐབས་སུ་འབད་བརྩོན་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།